དེ་རིང་བརྙན་ཐུང་འདི་བརྒྱུད་ནས་སྐད་ཆ་བཤད་ཡ་ཟེར་ན་ཁོ་ཚོ་དེང་སང་དངུལ་ལ་སྐད་སྒྲ་འདོན་ཡ་འདུག་ག་སྐད་སྒྲ་ཟེར་ཧ་གོ་ར། དེང་སང་དངུལ་གྱི་སྐད་ཆ་བཤད་ཡ་འདུག་ཅེས། སྤྱི་ཚོགས་དེ་ཨེ་འདྲ་རེད་འདུག་ཅེས། ཁྱེད་ཀྱ་ཁ་ཤས་ཀྱིས་ཇེ་ཟླ་བ་སྒྲོལ་མ་ཁྱོད་སྐད་ཆ་ཁ་རི་ཁ་ཐུག་དངོས་གནས་ཁ་རི་ཁ་ཐུག་རང་ཡིན། ཁྱེད་ཀྱ་ད་ལྟ་འདི་བརྙན་ཐུང་བརྒྱུད་ནས་སྐད་ཆ་གོ་དེ་ཉིད་གང་ག་ལོ་ཡ་བསམ་བློ་ཡག་པོ་ཞིག་གཏོང་དང་འོ་ར་ཚོ། དེང་སང་དངུལ་ཟེར་འདི་ཁ་གྲག་ཤེས་འདུག་མི་འདུག་དངུལ་མེད་ན་སྐད་ཆ་བཤད་ས་གི་དབང་ཆ་མི་འདུག་ག་དངོས་གནས་དབང་མེད་དངུལ་མེད་ཚ་ཁྱོད་སྐད་ཆ་བཤད་ས་དབང་ཆ་ཁོ་ར་མི་འདུག་འོ་ཡ་འོ་འདུག་སེ་རེད་འདུག་ད་ལྟ་ཁ་ཤས་ཤིག་ཇེ་ཟླ་བ་སྒྲོལ་མ་ཁྱོད་ད་ལྟ་དངོས་གནས་ཨར་ཁང་བཙུགས། ཇི་པོ་ཏ་ཧོ་ཅིན་དངུལ་དེ་ག་ཚོད་བསགས་ཐུབ་འདུག་ཇི་ཁྱོད་ད་རུང་ཨར་ཁང་བཙུགས། སོ་སོ་གཟུགས་འཕྲོ་བརླག་བཏང་ཅི་བསམ་འདྲ་ཅི་བསམ་དངུལ་ག་ནས་རྙེད་གི་ཇེ་ཟླ་བ་སྒྲོལ་མ་དངུལ་མ་བསགས་ན་སྐད་ཆ་བཤད་ས་དབང་ཆ་མི་འདུག་འོ། དེང་སང་སྐད་ཆ་བཤད་པ་ལ་ཤུགས་མི་འདུག་ཧ་གོ་ཇ་ད་སྐད་ཆ་ལ་ཤུགས་མི་འདུག་འོ་ཡ། ཁྱོད་དངུལ་དང་རྒྱུ་དབང་འོས་ཚར་ཁྱོད་ལ་སྐད་ཆ་བཤད་ཡ་ལ་དབང་ཆ་འདུག་དངོས་གནས་ངས་རྫུན་བྱས་མེད། དཔེར་ན་ཆ་བཞག་ན་ངས་ཁྱེད་ཚོ་སྐད་ཆ་ད་གཏམ་དཔེ་ཞིག་བཤད་དགོས། རྒྱུ་འོས་ཉེས་ཅིག་ངོ་ཤེས་ན་ཁྱོད་ཨོ་ལེ་ལ་གསེར་གྱི་རྡོ་སེར་པོ་ཞིག་ཡིན་ཚར་ཁྱོད་ལྕགས་བཏགས་ཤག་ཁྱོད་ཨོ་ལེ་ཐོག་ཅིག་བཏགས་ཤག་ཨོ། ཁོ་དེ་བྱེད་ནི་མེད་མེད་རེད་ཟེར་རེད། ཁྱོད་མིག་ལྟ་ས་ཁ་མ་གྲགས་ནས་ཁོ་སེམས་པ་ནང་ཡིད་ཆེན་ད་སྐད་ཆ་སྤྱིར་བཏང་བཤད་ཚར་རེད། ད་དེ་བྱེད་ནི་མེད་མེད་གོང་ཆེན་པོ་ཞིག་རེད་ཟེར་ཚར་རེད། ཨོ་རྒྱུ་མེད་ཉེས་ཅིག་ངོ་ཤེས་རེད། དངོས་གནས་ངས་ཁྱོད་རྫུན་མ། ཁྱོད་གསེར་ཁོ་རང་དངོས་གནས་ལྷད་མེད་ཀྱོག་ཤོག་ཨོ་ལེ་ཐོག་བཏགས་ཤེས་ན་ལྕགས་ཁོག་རེད་ཟེར་གི་རེད། མི་སེམས་ནང་ཁ་ནས་མ་ཟེར་ན་གི་སེམས་ནང་ཁོ་ལྕགས་ཁོག་བཏགས་འདུག་བསམ་གི་རེད། དངོས་གནས་དེ་དེང་སང་ངས་ཟེར་གང་དངུལ་གྱི་ཁ་གྲགས་ཤེས་འདུག་ཨེ་ང་རང་འདྲ་བྱས་ན་དངོས་གནས་ཨེ་འདྲ་བསམ་དྲག་ང་སྔོན་མ་ནས་ཨེ་འདྲ་བསམ་སྟངས་ད་དོད་ད་ལྟ་ཁྱེད་བརྙན་ཐུང་ལྟ་ཉིན་དེ་ཁ་ཤས་བསམ་སྟངས་ད་ཨེ་འདྲ་འོས་ཀྱི་རེད། དངོས་གནས་སྤྱིར་བཏང་བྱས་ན་མང་ཆེ་བ་འདྲ་དེ་བ་དེ་ཡིན་གྱི་རེད། ད་འོ་རང་འདྲ་ཅི་རེད་ཟེར་ན། དེང་སང་ས་ཆ་ག་ནས་སོང་ནས་ལས་འོ་ནས་འོ་རང་ད་དཔེར་ན་ཆ་བཞག་ན་ཡ་གང་ག་ལོ་ཡ་ཅུས་ཧུའེ་ཟེར་འདི་འོང་གི་རོ། སུ་ཡིན་ན་ལས་ཕ་མ་སྤུན་མཆེད་ཡིན་ན་འདྲ། འོ་ཡ་ག་ནི་ག་ད་རོགས་པ་དང་ཅི་ཡིན་ན་འདྲ་འོ་རང་ཚོ་འཛོམས་གི་རོ། མཉམ་འཛོམས་བྱེད་ཀྱི་དེ་དེ་ག་ཁྱེད་རང་ཚོ་ལྟོས་དང་དབང་འོས་ཀྱོག་རྒྱུ་འོས་ཀྱོག་ལ། མི་གང་ག་གུ་གུ་ཤུམ་ཤུམ་ཁོ་སྐད་ཆ་བཤད་ན་མགོ་མར་སྒུར་ནས་ཨང་ལག་པ་དེ་ཚོ་སྡུག་སྡུག་བྱེད་ག་བྱེད། ཨོ་རྒྱུ་མེད་ཀྱོག་དང་དབང་མེད་ཀྱོག་ཙ་སླེབས་དུས་སྤྱིར་བཏང་ཟེར་ན་ཡ་བྱིན་རླབས་མ་བྱེད། ཁྱོད་སྐད་ཆ་བཤད་ན་ལས་ཨ་ཇི་ནི་མེད་མེད་སྤུན་ཀྱག་ཉེ་བོ་ཡིན་ན་ད་སྐད་ཆ་བཤད་དུས་ལ་མཆོང་རྒྱག་རྒྱབ་འགྲོ་ཉེ་སོར། ཨོ་ཁྱོད་སྐད་ཆ་རྒྱབ་སྐད་ཆ་བཤད་རྒྱབ་ཚིག་གྱོང་རྒྱབ་ཉེ་ལ་སོགས་པ་ཨོ་དེ་འདྲ་བྱེད་ཀྱི་རེད། བྱེད་འདུག་མི་འདུག་ཨོ་ཡ་བྱས་ཙང་ད་ལྟ་ཁྱེད་ཚོ་ཁ་ཤས་ཀྱིས་ཇེ་ཟླ་བ་སྒྲོལ་མ་ཁྱོད་ཨེ་འདྲ་དཀའ་ལས་རྒྱབ་ཅི་བསམ་འདྲ། ཇེ་ཟླ་བ་སྒྲོལ་མ་དཀའ་ལས་རྒྱག་དགོས་རྒྱུ་མཚན་ཅི་ཟེར་ན་སྔོན་མ་སློབ་གྲྭ་འགྲོ་རྒྱ་དཀའ་ལས་ཡག་པོ་མ་རྒྱབ་ཙང་དེ་ད་ལྟ་སོ་སོ་གི་རྒྱལ་ཁ་ལས་བྱེད་དེ་དགེ་རྒན་ཆགས་མི་འདུག་ག་དེ་ང་དང་ང་འདྲ་བའི་ངའི་སློབ་གྲྭ་ཕྱོགས་གཏོགས་རེད། ངས་མི་སྐོར་47ལྷག་ཙམ་ཅིག་རེད། ཨོ་47ལྷག་47ཙམ་ཅིག་རེད། ཨོ་ལས་བྱེད་ཆགས་ས་ལས་བྱེད་ཆགས་གང་ག་ཆགས་ཚར་རེད། རེད་འགྲིག་འདོད་རེད། ཁོ་རང་ཚོ་དཀའ་ལས་རྒྱབ་སྐྱོར་རེད། རེད་མ་རེད། དེ་འདི་ནས་ང་སྐྱིད་པོ་རྒྱག་པ་རྒྱག་ག་བཏང་གི་དེ་རེད། སློབ་གྲྭ་འགྲོ་མི་གང་ག་སློབ་སྦྱོང་བྱེད་དུས་ཚོད་ང་སྐྱིད་པོ་རྒྱག་བཏང་དེ་དེ་རྒྱ་གར་ལས་བྱེད་ཀྱི་དཔེ་གོ་དེ་ང་ལ་བཀོད་མ་སོང་ག་བྱས་ཙང་ཉན་མ་འོ་དེ་མ་བཀོད་ཙང་སྐད་ཆ་བཤད་དུས་ད་གང་ག་ལོ་འདྲ་དང་ད་ཅི་ཟེར་བ་རང་འདྲ། སྐད་ཆ་ལ་ཤུགས་མེད་སྐྱོར་ལ་སོགས་པ་ང་སྐད་ཆ་བཤད་དུས་ལ་མིག་གི་རྣ་བ་མ་བཏང་པའི་བཟོ་ལྟ་འདྲ་ཅིག་འདུག་ཨ། སོ་སོ་སོ་དོན་ཚ་གང་ཅི་ཡང་མི་འདུག་བྱས་ཙང་ང་རང་བསམ་དང་ཨོ་ད་ང་དངུལ་བསགས་ན་ཡག་ས་དངུལ་བསགས་ཡ་ཚོ་ཡར་ཡར་ཡར་འགྲོ་དུས་ཨོ་དེང་སང་ང་སྐད་ཆ་བཤད་དུས་ལ་མིག་གིས་ཨོ་གུས་གུས་ཤུན་ཤུན་བྱེད་ཉེ་ལ་སོགས་པ་ཨོ་ང་ལ་གུས་ཞབས་བྱེད་ཉེ་དང་གང་ག་དོན་འོང་འདུག་བྱས་ཙང་ང་རང་ཨ་སྤུན་ཀྱག་ག་ས་ག་ནས་དོན་འོང་འདུག་ཨོ་རོགས་པ་ག་ས་ག་ནས་དོན་འོང་འདུག་བྱས་ཙང་དངུལ་ཟེར་དེ་དངོས་གནས་གལ་ཆེ་བོ་རེད་འདུག་ཨ། ཁོ་ཀྱང་དངོས་གནས་ངས་རྫུན་རྐང་བཅད་མ་བྱས་ཙང་ཁ་ཤས་ཀྱི་གཞོན་ནུ། དེ་དེང་སང་གཞོན་ནུ་ཁ་ཤས་ཀྱིས་ང་ཐད་གཏོང་བྱས་直播བྱེད་རྒྱག་སྐབས་སུ་ལ་ཟེར། ཨ་ངིག་ཅུ་ཟེར་ན། ཨ་你自己很了不起吗？干夜店的ཟེར་ཅིག་ཟེར་འདུག་ཨ། དངོས་གནས་ངས་རྫུན་མ་ཁྱེད་རང་ཚོ་ཁ་ཤས་ཀྱིས་དངོས་གནས་ཕ་མ་ཁྲག་བརྗེས་པ་ལས་དངོས་གནས干夜店བྱེད་ཉེ་ག་གཙང་གི་རེད་ད་རུང་། དངོས་གནས་ཁ་ཤས་ཀྱིས་你说话很脏呀，什么叫吸父母的血ཟེར་འདུག་རེད་འོ། དངོས་གནས་ཁོ་ར་རྒན་གོག་དེ་གི་ཆགས་ཚར། ཁྱོད་དེ་གི་ཆགས་ཚར། ད་རུང་ཕ་མ་ལ་བརྟེན་བསྡད་དུས་ཐོན་ན་ཕ་མ་ཁྲག་མ་འཇིབ་ན་འོ་ན་ཅི་འཇིབ་དེ་རེད། འོ་ཚོ་ཕ་མ་ཁོག་པ་ན་བསྡད་དུས་ཕ་མ་ཁྲག་འཇིབ་ནས་ཡར་འཚར་ལོངས་འོང་རྒྱུ་རེད་ལ་ཡ། ད་དངོས་གནས་གོམ་པ་བརྒྱབ་ཚར་སོ་སོ་སོ་མི་འདྲ་ཅིག་ཆགས་ཐལ་དུས་དེ་གི་ཚོ་གསོས་བཞག་དུས་ད་རུང་ཕ་མ་ཁྲག་འཇིབ་བསྡད་ན་ངའི་ངོས་ནས་བཤད་ན་དངོས་གནས་ངོ་ཚ་བོ་རེད་བསམ་དྲག་ཨ། དངོས་གནས་རེད་མ་རེད། ཁྱོད་ག་ཚོད་སྡུག་ནས་ཟླ་བ་རེ་ལ་ཁྱོད་སྒོར་མོ་500མ་ལེན་ནས་འགྲིག་འདོད་རེད། ཁྱོད་རེ་དཀའ་ལས་རྒྱབ་སྐྱོར་རེད། རེད་མ་རེད། ག་ལེ་ག་ལེ་བྱས་ནས་འཚོ་བ་ཟིན་ཡག་ཡག་འགྲོ། ང་འདྲ་བྱས་ན་འཚོ་བ་དངོས་གནས་ཡག་ཡག་སྙན་མ་འདྲ་ཅིག་སྒོར་མོ་500བྱས་ནས་ཟླ་བ་རེ་རེ་འཚོ་བ་བསྐྱལ་ནས་ཨེ་འདྲ་འོང་སྐྱོ་ཡིན། ད་ད་ལྟ་འདྲ་འདྲ་མི་འདུག་ག་མི་ཟིན་འདི་དངོས་གནས་ལོ་རེ་རེ་བྱས་ལོ་རེ་རེ་འགྱུར་ལྡོག་འོང་། བྱས་ཙང་སོ་སོ་དཀའ་ལས་ག་ཚོད་བརྒྱབ་ན་དེ་ཚོད་ཀྱི་འབྲས་བུ་མང་ང་སྨིན་འདུག་དེ་སྐད་ཆ་བཤད་ངས་ཁྱེད་ཀྱི་ད་ལྟ་དངོས་གནས་དེ་གི་སྐད་ཆ་དེ་བདེན་པ་ཡིན་ད། དངོས་གནས་དེང་སང་དངུལ་ལོ་སྐྱོ་དེ་སྐད་ཆ་བཤད་སྐྱོ་ལ་དངོས་གནས་ཁོ་ར་ཤུགས་ཆེ་ཡ་འདུག་ག་མིག་ད་ཅི་བཟོ་ར་རེད། ད་སོ་སོ་ལ་ཏིག་ཙི་ཅིག་འོས་འགན་འདྲ་ཞིག་ན་མི་མཉམ་དུ་སྐད་ཆ་བཤད་ཀྱང་你有那个说话的底气བྱས། 底气 ཨོ་家庭གི 地位དེ་སླེབས་འོང་འདུག་ལ། ཕྱི་ལོགས་སླེབས་དུས་སྐད་ཆ་འདི་ལ་底气སོགས་ཅིག་སླེབས་འོང་། ཨོ་མི་དང་མགོ་ཀྱག་ཀྱག་ཅིག་འགྲོ་ཡ་འདུག་བྱས་ཙང་年轻人们加油། ཁོང་ཚོ་འདི་འདྲ་བྱས་བསྡད་ཤག་རེད་མི་འདུག་རྩ་བ་ཉིད་ཨ་ཧོ་ཅག་ཁྱེད་རང་ཚོ་ད་རྒྱབ་འདི་ཅི་ཟེར་ཀུང་ཡ་ཡིག་ཚད་ཁ་ཤས་སྙིང་རྗེ་མ་ལོན་བྱས་སེམས་ཤུགས་ཆག་ཅིག་བྱེད་ལ་སེམས་ཤུགས་ཅིག་ཆག་གོ་མ་རེད། ཀུང་ཡ་ཡིག་ཚད་ལས་ན་ལོ་35ཙམ་བཏང་ཡས་འདུག་འདུག་མི་འདུག་མ་ཡིག་ཁོ་རང་ནས་དེང་སང་人才市场རེད་མ་རེད། ཁྱོད་ཀུང་ཡ་ཡིག་ཚད་ལོན་ན་ནི་དངོས་གནས་ཁོ་རང་ཡག་ཤོས་རེད། ད་དངོས་གནས་ཀོང་ཙུང་ཡའོ་ཙུང་ནས་ཡའོ་ཙུང་ཀོང་ཙུང་དེ་བྱེད་འདོད་རེད། དངོས་གནས་ཕ་མའི་ངོ་ཐོག་ལ་དངོས་གནས་ད་གསེར་སྦྱར་ནས་འོད་བཏབ་པའི་སྒང་རེད། དངོས་གནས་རེད། འགྲིག་འདོད་རེད། ཁྱོད་རང་གི་འཇོན་ཐང་རེད། ལོན་ང་རེད་མ་ལོན་རེད། སྡུག་གྱོང་རེད། སོ་སོ་དེ་འཇོན་ཐང་དེ་མེད་ཙང་རེད། རེད་མ་རེད། ཁྱེད་ཚོ་ལོན་མཁན་དེ་ཚོ་ནི་བཀྲ་ཤིས་བདེ་ལེགས་རེད། མ་ལོན་མཁན་དེ་ལ་སེམས་ཤུགས་ཆག་དགོས་མ་རེད། ཅི་ག་ཅི་སྐྱོན་མེད་རེད། ཅི་རེད་ཟེར་ན་འདི་གོ་དེ་ཁྱོད་རྒྱབ་ཁྱོད་གོ་ཅིག་བརྒྱ་ཆ་100་ཁྱོད་ལ་སྤེལ་ཤོག་ཡིན་ན་སེམས་ཤུགས་ཆག་ཁ་ཤས་ཅིག་འདི་ན་ལ་བའི་རང་ཤི་རྒྱབ་འདོད་ཅིག་དང་དེ་འདྲ་རྒྱབ་དགོས་མ་རེད། མི་ལུས་རིན་ཆེན་ཐོབ་ཡས་དེ་དཀོན་པོ་རེད་ལ། ཁྱོད་རང་ཤི་རྒྱབ་ནས་ཕན་ཅི་ཐོགས་གི་མ་རེད། ཁྱོད་ཤི་ནས་གཞན་དག་མི་དེ་ཚོ་ཡར་གསོན་འགྲོ་བྱོན་ཅིག་ཟེར་ག་ཅིག་གཞན་དག་མི་དེ་ཚོ་ལོན་འགྲོ་བྱོན་ཅིག་དེ་འདྲ་ཅི་ག་ཅི་མེད་ར། ཨོ་ཅག་ཁྱོད་དམྱལ་ལ་དེང་ཤི་ཚར་འདུག་ཁྱོད་ཤི་ཚར་ནས་ངས་རྒྱབ་ནས་འདུག་ཁྱོད་མི་རྒྱབ་ཁྱོད་ཁྲིད་ཀྱི་མི་རྒྱབ་ནས་འདུག་བཏང་འགྲོ་རེད། ལོ་གཅིག་གཉིས་ཅིག་ནས་ཧ་ཐོ་ནས་ལོ་གཅིག་གཉིས་ཅིག་ལུག་འདུག་བཏང་འགྲོ་རེད་ད། ཧའོ་ཅག་བྱས་ཙང་སོ་སོ་ལག་པ་གཉིས་ལ་དཀའ་ལས་རྒྱོབ་ད་དྲག་ཡག་ར་མི་འདུག་བྱས་ཙང་ད་རུང་གཅིག་ཟེར་ཡ། ད་ནང་ང་ཤོག་ང་ཚོ་ནས་མི་ཁ་ཤས་ཅིག་ཟེར་དགོས་རེད། ཟླ་བ་སྒྲོལ་མ་པིན་ཅི་ལིང་བུ་ཐའོ་ཀུ་རམ་ཏ་མུ། ཏེ་ཅི་ཅུ་ཅི་ཀ་ཅི་སྐྱོན་མེད་རེད། ཁོ་དྲི་ཤི་ངེད་ཀྱི་འདི་རེད། གོང་ཁོག་ད་ཅི་ཐང་གི་ཧྥང་ཧྲི་ཅི་ཨ་ཡི་འདུག་ཅི་ན་ཤི་མི་གང་ག་ལོ་ཚུར་དགོད་བྲོ་ནང་འདྲ་ཅི་ཏག་འདྲ་ཅི་འོང་ཅིག་ཅི་འདུག་དེ་འདྲ་ཅི་རེད། དེ་འདྲ་བྱས་ནས་ང་ར་ཚོང་ཐོག་ལ་ཕན་ཐོགས་འོང་བསམ་ཅི་འདུག་བསམ་འདྲ་མེད་ན། ངས་དེ་ན་པིན་ཆི་ལིང་འོ་ཁྱེད་ཀྱི་མཉམ་ཁྲིད་ཡོད་ད། བུ་ཐའོ་ཁྱེད་ཀྱི་མཉམ་ཁྲིད་དེ་འདྲ་ཟེར་མེད། ལྗང་བཙོང་ཟེར་ད་ཅི་ག་ཅི་མ་རེད། ངོ་གནོང་དགོས་ད་ཅི་ག་ཅི་མེད། སེམས་ཁྲལ་ཅི་མ་ཅི་ཆགས་ཅི་དེ་ཡང་ཁ་ཤས་ཅིག་རྒྱབ་ལ་ཅི་ཅི་མོ་མོ་ག་ག་ག་དོན་དུ་གང་ཟིན་མེད་ཟེར་ཅེས་འདུག་མོ་དེང་སང་ཅིག་ཅི་ཡོད་ཟེར་འདུག་ཅི་དཀར་ཅིག་ཅི་མེད། སེམས་ཁྲལ་གང་ཅི་མ་ཅི་ཨ་ཧོ་ཅི་འོ་ཡ་འདུག་སེ་རེད་འདུག་ཁོ་རྒྱ་ད་སྐད་ཆ་རྡོག་རྡོག་འདྲ་བཤད་ཉེན་འདྲ་དེ་ནས་དེ་ད་ང་ཧྥ་ལི་ཝུན་དང་ཡེ་མོ། མིག་ར་ཡེ་ཝུན་སྦྱར་སོང་ག་འདི་འདྲ་ན་ད་ང་རང་གི་བེད་སྤྱོད་ད་ལྟོས་ད་འུ་རྫོགས་ནས་བེད་གང་འགྲོ། འདི་འདྲ་ན་ང་རང་ནམ་རྒྱུན་རྒྱུན་འཁྱོངས་བྱས་ནས་བེད་སྤྱོད་བཏང་བ་ཁོ་རྒྱ་ད་ཐོ་པ་ཐོག་ཉེ་མ་ཐའི་ཐུ་ཝུན་ཁྲོན་ཙི་ཝུན་བི་པེ་ཝུན་ཡེན་པུ་ཀྲོ་ཝི་ཀང་ཝུན་ཤི་ཝུན་ཡུས་ཝུན་པའོ་ཆིན་ཝུན་ལེ་ཀུ་ཡན་ཏ་ཧེ་ཡོན་ཆ་ཧྥ་ལི་ཝུན་ཙི་ཝུན་གང་ག་ལོ་གཅིག་གཅིག་སང་རེད། ད་འདི་འདྲ་ན་དེང་གི་འདི་མདུན་གྱི་བརྙན་ཐུང་འདི་ལ་ངེད་ཀྱི་ཐོ་བཞག་ལྟ་བྱེད་ཁྱོད་ད་ལྟ་འདི་བརྙན་ཐུང་འདི་ཐོ་བཞག་ཏུ་བཅད་མེད་དེ་ད་ཁྱེད་ལྟོས་ད་སྦྱར་ཤོག་ཁྱོད་དེ་ཚོ་གང་ས་ལ་འདུག་ག་ད་འདི་འདྲ་ཅི་ག་བཅད་མེད། སེམས་ཁྲལ་གང་བཅད་དགོས་མེད། བྱས་ཙང་ཁྱེད་རང་ཚོ་གཉེར་མ་བྱེད་ཀྱོག་ཡན་ཏ་བྱེད་ཀྱོག་ཧེ་ཡན་ཆ་བྱེད་ཀྱོག་འདྲ་ན་ཇི་བྱེད་ཁྱོད་བའོ་ཡང་བཅུག་བྱེད་ར་དངོས་གནས་ཇི་བྱེད་ལོ་ཆུང་དག་ཁ་བ་སུ་འདུག་ཟེར་དོ། ཁོ་ཚོ་བའོ་ཡང་ཅི་བྱེད་བར་སོང་ད་འོ་རང་འདྲ་བྱེད་ན་ཡེ་མོ་ཟེར་ཡེ་ཧྲང་ཟེར་དེ་ཡིན་གཅིག་མིན་གཅིག་བུ་ཡིན་ན་འདྲ་བུ་མོ་ཡིན་གཅིག་མིན་གཅིག་བེད་སྤྱོད་གཏོང་ད་འདི་འདྲ་བྱེད་ན་ཧ་ཙི་གཅིག་ན་རྐང་བཞི་ཡོད་འདི་ག་སྲིད་ཡ།